ཨོ་ལྷན་རྒྱས་རྣམ་པ་ཚང་མ་ཡོངས་ཀྱི་ཆེན་པོ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོགས། ཁྱེད་རྣམ་པ་ཚང་མ་བདེ་པོ་ཡོད་ཤག་རེད། ཨ་ནི་ད་རིང་ངའི་བརྙན་ཐུང་འདི་གཙོ་བོ་བཅར་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་ན་རོགས། ང་རང་ཚོ་ད་སུད་སི་ལ་ད་འདི་འཁེལ་འདུག་རི་བོང་གི་དུས་ཆེན་ཡོད། སུད་སི་ལ་ད་འདི་ཕལ་ཆེར་ད་རྗེས་མ་བདུན་ཕྲག་གཉིས་ས་རེ་ཡོད། ད་རི་བོང་གི་དུས་ཆེན་འཁེལ་འགྲོ་གི་འདུག་ད་ཉི་མ་ཁ་ཤས་ཅིག་ནི་གུང་སེང་འདྲ་བོ་འཁེལ་གི་འདུག་རོགས། དེ་ཡིན་ཙང་ནི་ད་རིང་ང་ཚོ་དེ་སྦྱིན་བདག་གི་རྔན་པ་ག་རེ་སྤྲད་སོང་ཁྱེད་རྣམ་པ་ལ་སྟོན་ཡོང་རོགས། སྦྱིན་བདག་གིས་ད་རིང་དངོས་གནས་སུ་གསེར་འདི་ག་ཞིག་སྤྲད་སོང་ད། ངས་ཁྱེད་རྣམ་པ་ལ་ཤེར་འདྲ་བོ་བྱེད་མཁན་འགྲོ་སོང་རོགས། ཁྱེད་རྣམ་པ་ཚང་གཟིགས་དང་། གཅིག་གཉིས་གསུམ། དེ། གསེར་གྱི་རི་བོང་སྦྱིན་བདག་གི་རྔན་པ་སྤྲད། ད་གསེར་གྱི་རི་བོང་ག་འདྲ་འདུག་དེ་ཟ་ཡ་ད་དེ་ཁ་དཔེ་རོགས། དེ་ནང་ལ་ཚང་མ་ཅོག་ལེ་ཊི་རེད་ཡ། ཁོ་ཚོ་ལོ་རེ་ལོ་རེ་ལ་ཁོ་རང་ཚོ་གི་དུས་ཆེན། ད་ད་ལྟ་རི་བོང་གི་དུས་ཆེན་འཁེལ་གྱི་འདུག་ཨ། རི་བོང་གི་དུས་ཆེན་ལ་ད་སློབ་གྲྭ་ཡིན་ན་གུང་སེང་རེད། ད་ང་ཚོ་ཉི་མ་གཅིག་གཉིས་ཅིག་སྒོ་རྒྱག་དགོས་རེད་ཡ། དེ་ཡིན་ཙང་རྔན་པ་སྤྲད་སོང་དེ། སྦྱིན་བདག་གིས། སྦྱིན་བདག་ལ་བཀའ་དྲིན་ཆེ་ཐུགས་རྗེ་གནང་ཞུ་ཡ་ཡིན་པ་རེད། ད་འདི་འདྲ་རེད། ད་ལས་ཀ་ཆེ་དཀའ་ལས་རྒྱབ་བྱེད་དོ་ནི་འདི་འདྲ་རྔན་པ་རག་དགོས་རེད་ཡ། ད་ང་ཚོ་གི་དཀའ་ལས་མང་པོ་རྒྱབ་དེ་ནང་བཞིན་བརྙན་ཐུང་མང་པོ་བཟོས་ཡོད་ར། ཁ་སང་ངེད་ལ་ངེད་ཀྱི་བརྙན་ཐུང་ཅིག་བཟོས་བཞག་ཡོད། གང་ཡིན་ཟེར་ན་བརྙན་ཐུང་ཤོག་ཀིང་ནིའུ་སི་ལབ་ཅིག་བཟོས་ཡོད་ར། འདི་ནང་ལ་ངེད་ཀྱིས་ཕལ་ཆེར་སྐད་ཆ་བཤད་ཡ་ཁ་ཤས་ནོར་རེད་ན། དགོངས་དག་ཞུ་ཡ་ཡིན་ར། ཨ་ནི་ཁ་ཤས་ཀྱིས་འདི་ལ་མཆན་འདྲ་བོ་ཞིག་བྲིས་ཤག་ར། ནི་ཁོ་ཚོ་གི་ལབ་ན་མགོ་ནས་ད་ཚེ་ཕུན་གྱི་བི་ཌིའོ་དེ་ལྟ་ལབ་འདུག་ར། ཚེ་ཕུན་ཁོ་རང་ག་ཅིག་བི་ཌིའོ་དེ་ཌི་ལིཊ་ཆགས་ཚར་འདུག་ར། ཁོ་ག་ཅིག་རི་པོར་ཊི་སྤྲད་ནས་ག་རེ་ཟེར། ཁོ་ག་ཅིག་དེ་མེད་པ་ཆགས་ལབ་ཀྱི་འདུག་དེ་ལ་ནི་ཁ་སང་ངས་ཤོག་ཀིང་ཧོཊ་ནིའུ་སི་ལབ་ཅིག་བླུགས་ཡོད་ར། ཨ་ནི་ཁ་ཤས་ཀྱིས་ལབ་ཤག་ར། དེ་གི་མི་ཅིག་ག་རེ་ལབ་འདུག་ལབ་ན་ར། ཤེས་རབ་ཛུར་ཛུར་ཟེར། ཁྱེད་རང་ཚེ་ཕུན་གྱི་ཡུ་ཊུབ་ལ་ཡག་པོ་བྱས་ནས་ལྟ་ནས་ཤོག་ལོ་ལབ་ཤག་ར། ཨ་ནི་ངས་ཚེ་ཕུན་གྱི་ཡུ་ཊུབ་དེ་ད་ལྟ་ཅེག་བྱས་ར། ཁོ་ག་ཅིག་ཡུ་ཊུབ་དེ་ཁ་སང་ངས་ལ་བཤད་རྒྱུ་དེ་ཌི་ལིཊ་ཆགས་ཚར་ཤག་ར། ཁོ་ལ་རི་པོར་ཊི་འདྲ་བོ་སྤྲད་དེ་ཁོ་གི་ཡུ་ཊུབ་དེ་མེད་པ་ཆགས་འདུག་ར། འདི་ལ་ངེད་ཀྱིས་སྐད་ཆ་བཤད་ཡ་དེ་ནས་ནོར་བ་ཡིན་ན་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ད་ངེད་ཀྱིས་ཨེ་འདྲ་ལྟ་དུས་ག་དུས་འདི་ག་དུས་ངེད་ཀྱིས་ཡང་ད་མོ་གི་ཨ་ཅག་དེ་གི་དགའ་བོ་འདྲ་བོ་ཡིན་ས་རེད། དགའ་བོ་འདྲ་བོ་ད་ཅི་ཡིན་ས་མ་རེད། ངེད་ཀྱིས་ད་ལྟ་ཡག་པོ་ལྟ་དུས་ག་དུས་ནི་ག་རེ་ཟེར་ཕེས་བུག་ནས་ལོ་གཅིག་གྲོགས་པོ་འདྲ་བོ་དེ་འདྲས་རེད་དོ། དེ་འདྲས་ལ་གོ་བརྡ་ཡོང་རྒྱུ་རེད་ཤག་སི་ཀེ་མར་ལབ་དེ་ད་དེ་འདྲས་རེད་བ། ངས་ཁ་སང་ཨ་ཅག་དེ་དགའ་བོ་ཡིན་ས་འདྲ་བོ་ལབ་དེ་དགའ་བོ་མ་རེད་ཤག་ཞུ་ཡ་རེད་བ། འོ་འདི་དེ་ཁྱེད་རྣམ་པ་མཁྱེན་ཆེད་དུ་ཡིན། གཅིག་གིས་ག་ལབ་ཤག་ར། What you told in YouTube was all wrong ལབ་ཤག་ར། ཁྱེད་རང་ནོར་རེད་ལབ་ཤག་ར། ཨ་ནི་ཁྱེད་རང་ལེ་སན་ཚེ་རིང་ཕུན་ཚོགས་YouTube on again། ཁྱེད་རང་ག་ཅིག་ཀོན་ཊེག་ནམ་བར་འདྲ་བོ་སྤྲད་ད་ལབ་ཤག་ངས་ག་ཅིག་ཀོན་ཊེག་ནམ་བར་ད་ངས་སྤྲད་ཀྱི་མེད་རོ། ངས་གི་ག་ཅིག་སྐད་ཆ་བཤད་སྟངས་དེ་འདྲ་མ་འགྲིག་པ་དེ་འདྲ་ཡིན་ན་དགོངས་དག་ཞུ་ཡས་མ་རེད། ཨ་ནི་མཚམས་མཚམས་ཡང་སྐད་ཆ་ལབ་ཡ་དེ་མི་དེ་སུ་དང་སུ་ཡིན་ན་ནོར་འཁྲུལ་ཤོར་གི་འདུག་ཨ་ནི་སི་ཀེ་མར་དེ་དངོས་གནས་ཆགས་རྒྱུ་དེ་རེད་ཤག་ར་བ། ཨ་ནི་ད་ནི་ངེད་ཀྱིས་ཁོ་རང་གི་བརྙན་ཐུང་ཁ་ཤས་ཤིག་ལྟ་ཡིན། དངོས་གནས་གསུམ་ད་ཡ་མ་བྱས་ཏེ་འབུམ་མང་པོ་ཅིག་སི་ཀེ་མར་བྱས་འདུག་ར། ད་དངོས་གནས་ཐབས་སྐྱོ་བོ་འདྲ་བོ་ཅིག་རེད། ཨ་ནི་ཁོ་རང་ཚོ་དངོས་གནས་ད་མི་དེ་མགྱོགས་པོ་སེམས་བདེ་པོ་ཤོག་ཟེར་ནས་སྨོན་ལམ་རྒྱག་ཡོད་ར། འོ་འདི་འདྲ་འདྲ་བོ་ཅིག་རེད། ད་ད་རིང་དམིགས་བསལ་གྱི་ང་དེ་ག་རེ་བྱེད་དུ་བཅར་རེད་ཟེར་ན་རི་བོང་གི་ཉིན་མོ་ར། དེ་ཁྱེད་རྣམ་པ་ལ་ད་སུད་སི་ལ་རི་བོང་ག་འདྲས་ལས་བྱ་རི་བོང་ད་རི་བོང་ལས་དེ་བཀའ་དྲིན་ཆེན་པོ་རེད་ད། ནི་རི་བོང་གི་དོན་དག་ལ་ད་ང་ཚོ་གུང་སེང་རག་པ་རེད་ད། རེ་ལས་ཅན་དེ་རེད་ཡ། ནི་ཁྱེད་རྣམ་པ་ལ་བརྙན་ཐུང་ཡང་ཚ་བོ་ཚ་བོ་དང་ནི་ཕུལ་བྱ་རོ། འོ་འདི་འདྲ་ཞུ་གིན་འགྲོ་འགྲོ་སོང་། འོ་ནི་འདི་འདྲ་འགྲོ་རེད། ཁ་ཤས་ཀྱིས་མཆན་མང་པོ་སྤྲད་ཤག་རོ། ནི་ཁ་སང་ངས་ཡུ་ཊུབ་ད་ཉིན་རེ་ཉིན་རེ་ལ་བཟོ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རོ། ཁྱེད་རྣམ་པ་གིས་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཡིན་མཚམས་མཚམས་སྐད་ཆ་ཡ་མ་བཤད་དང་དེ་ཚོས་ནོར་གི་རེད། གང་ཡིན་ཟེར་ན་མི་ངས་ག་ཅིག་གནས་ཚུལ་ཚང་མ་ཚ་བོ་ཚ་བོ་རོ། འདི་ཁ་ཤས་ཀྱི་གནས་ཚུལ་ཚ་བོ་མ་རེད་གྲང་མོ་རེད་ལབ་ཀྱི་འདུག་གལ་སྲིད་ངེད་ཀྱིས་སྐད་ཆ་བཤད་དེ་ནི་ནོར་བ་ཡིན་ན་དགོངས་དག་ཞུ་ཡས་རོ། ནི་སྐད་ཆ་བཤད་ཏིས་ཏིས་ཡ་མ་འདི་ཆགས་ཀྱི་འདུག་རོ། ནི་མོ་རང་གི་ལབ་ཤག་ཚེ་ཕུན་གྱི་ཡུ་ཊུབ་ལ་སྒོ་ནས་ལྟ་རོགས་བྱེད་ལབ་ཤག་ངས་ད་ལྟ་ཚང་མ་ཅེག་བྱས་ཡིན་པ། ཨ་ནི་ཁ་སང་ངས་བི་ཌིའོ་བླུག་རྒྱུ་ད་མི་འདུག་ཁོ་ག་ཅིག་རི་པོར་ཊི་བྱས་ནས་ཌི་ལིཊ་ཆགས་སོང་ནས་གཞན་པ་ན་ལབ་འདུག་འདི་ཡིན་ཙང་ཁྱེད་རྣམ་པ་གིས་ཏིས་ཁོ་རང་གི་བི་ཌིའོ་དཀའ་ལས་བརྒྱབ་ནས་བཟོས་ཡོད་རེད། འདི་ལ་རི་པོར་ཊི་དེ་འདྲ་མ་སྤྲད་ན་ཡག་པོ་ཡོད་བསམ་གྱི་འདུག་ཁོ་རང་གིས་ད་བདེན་པ་བདེན་རྐྱང་བཤད་རོགས། མི་མང་ལ་ཕན་ཐོགས་ཡ་ཆེད་དུ་བི་ཌིའོ་བཟོས་རོགས། ཨ་ནི་འདི་ཡིན་ཙང་ཁོ་གི་བི་ཌིའོ་དེ་ཕལ་ཆེར་ཅེ་ནལ་དེ་བི་ཌིའོ་དེ་མེད་ཡ་ཆགས་སོང་ལབ་ཡོད་འདུག་ཨ་ནི་ང་རང་གིས་ལྟ་ཡ་ལྟ་ཡིན་རོགས། ཨ་ནི་ཁྱེད་རང་གིས་བི་ཌིའོ་ལྟ་ལབ་དུས་ངེད་ཀྱིས་ལམ་སང་ཅེག་བྱས་ཡིན། ཁོ་རང་གི་ཡུ་ཊུབ་ལ་འགྲོ་ཡིན། འདི་བི་ཌིའོ་དེ་མི་འདུག་བི་ཌིའོ་གཞན་པ་ཞིག་བླུགས་ཤག་རོགས། ཨ་ནི་བི་ཌིའོ་གཞན་པ་འདི་ལ་ནི་ངས་ཞེ་དྲག་ཞེ་དྲག་ལྟ་མེད། གང་ཡིན་ཟེར་ན། ཁ་སང་ངས་ལས་བཤད་རྒྱུ་དེ་ང་གཙོ་བོ་དེ་ངའི་བི་ཌིའོ་ཐོག་ནས་ངའི་བི་ཌིའོ་བཟོ་རྒྱུ་རོགས། འོ་འདི་ཞུ་ཡ་ཡིན། འདི་ནང་ལ་མགོ་ནས་ད་དུང་ནོར་འཁྲུལ་དེ་འདྲ་ཤོར་བ་ཡིན་ན་ནི་དགོངས་དག་ཞུ་ཡ་ཡིན། ད་ལྟ་ཨ་ཅག་འདི་ལ་ཁ་སང་ངས་མིང་དང་ལབ་མེད། ད་ངེད་ཀྱི་ཨ་ཅག་ང་ཡང་ཡུ་ཊུབ་ལ་མིང་ལབ་ཡ་དགའ་བོ་མེད་རོགས། ཡིན་ན་ཨ་ཅག་འདི་འདྲ་འདི་འདྲ་ལ་ཆགས་འདུག་ལབ་ཡ་མ་བྱེད། མི་དེ་མིང་ལབ་ཡ་མ་རེད། ད་ནི་སོ་སོ་ལ་ཡིན་ན་ཕོག་ཡ་མ་རེད་ཡ། འོ་འདི་འདྲ་འདྲ་བོ་ཅིག་ཞུ་གིན་འགྲོ་འགྲོ་སོང་། འོ་ད་དེ་རིང་ད་སུད་སི་ལ་གནམ་གཤིས་སྐྱིད་པོ་སྐྱིད་པོ་སྐྱིད་པོ་འགྲོ་གི་འདུག་ཁ་སང་ཁ་ཤས་ཀྱིས་ད་ངའི་མིག་ཤེལ་དེ་དཔེ་ཡག་པོ་འདུག་མིག་ཤེལ་དེ་ཉོ་ཡ་ཡིན་འདྲ་བོ་ལབ་འདུག་ར། ཨ་ནི་ཉོས་ན་ནི་བཙོང་ཡ་ཡིན། ད་སུད་སི་སྒོར་མོ་150་རེད། ཁྱེད་རྣམ་པ་ཚང་མ་བ་ལ་འབྲེལ་བ་བྱེད་ད་མ་རེད། དེ་འདྲའི་དགོས་ན་སུད་སི་སྒོར་མོ་150་འདི་བི་ལུ་ཊུ་ཐི་ཡོད་རེད། འོ་འདི་འདྲ་བོ་ཞིག་ཡོད་འགྲོ་ཟེར་བ། ཨ་ནི་ཁ་སང་ངེད་ཀྱི་ད་མོ་འདྲ་བོ་ནི་ཁ་སང་ངེད་ཀྱི་ཨ་ཅག་འདི་ལ་ད་ལྟ་མོ་ཕལ་ཆེར་སང་ག་ལན་རེད་ག་བ་རེད་ཅིག་འདུག་འདུག་སོང་། ས་ཆ་ག་བ་ཡིན་པ་ཧ་མ་གོ། མོ་གི་ཡུ་ཊུབ་དེ་བཀའ་རྒྱ་སྤྲད་སོང་། ཨ་ནི་མོ་རང་ངེད་ཀྱི་ཡུ་ཊུབ་བཟོས་པ་ནང་བཞིན་གྱི་མོ་རང་ད་རྒྱལ་པོ་ལ་འབྲེལ་བ་བྱེད་ཀྱི་ལ་སོང་། ཨ་ནི་རྒྱལ་པོ་ཁྱེད་རང་ངེད་ཀྱི་བརྙན་ཐུང་ལྟ་གི་ཡོད་ན་མོ་ལ་ཨ་ནི་གལ་སྲིད་འབྲེལ་བ་བྱེད་པ་ཡིན་ན་རོགས་པ་བྱེད་རོགས་གནང་ཞེས་ཡོད་ན་རྒྱལ་པོ་གིས་100%་རོགས་པ་བྱེད་ཀྱི་རེད། རྒྱལ་པོ་ཡང་ངེད་ཀྱི་གཉེན་ཚན་ཡང་འགྲོ་གི་རེད། ཁོ་རང་ངེད་ཀྱི་ཁོ་ང་ལ་ཆུང་བ་རེད། ད་ཁོ་ང་ལ་བྷོ་ར་དར་ལབ་འགྲིག་རེད་བ། དེ་ཡིན་ཙང་ཁྱེད་རྣམ་པ་དཀའ་ངལ་ག་རེ་ཡོད་ན་ཨ་ནི་རྒྱལ་པོ་ད་རྙིང་ཤོས་རང་ཡུ་ཊུབ་སྒང་ལ་དཔེ་ཡག་པོ་ཧ་གོ་རེད། འདི་སྒང་ལ་100%་དེ་འདྲའི་སྒང་ལ་རོགས་པ་བྱེད་ཀྱི་རེད་ཞུ་ཡ་ཡིན་པ་རེད། ད་ལན་བརྙན་ཐུང་བཅར་དགོས་རྒྱུ་མཚན་གཙོ་བོ་དེ་ད་ལྟ་མཆན་གཉིས་བྱས། ཨ་ནི་སྦྱིན་བདག་གིས་ད་རེས་འདི་སྤྲད་སོང་བ། འདི་སྒང་ལ་བཅར་རེད་རོ། འདི་ཕལ་ཆེར་དེ་ད་གནས་ཚུལ་ཚ་བོ་ཚ་བོ་སྒང་ལ་བཞག་བཞག་དགོས་ན་བསམ་གྱི་འདུག་རོ། གང་ཡིན་ཟེར་ན་གནས་ཚུལ་ཚ་བོ་ཚ་བོ་བཞག་པ་ཡིན་ན་ནི་ཁྱེད་ཚོ་གིས་ལྟ་གི་རེད། ད་ལྟ་འདི་ཀོ་མེན་ཊི་བྲིས་མཁན་དེ་ལྟ་གི་རེད་ཡ། མཆན་བྲིས་མཁན་དེ་ཚོ་ལ་ཨ་ནི་གལ་སྲིད་དངོས་གནས་ངའི་བརྙན་ཐུང་ལྟ་རེད། རྒྱབ་སྐྱོར་གནང་རེད་ཡ། ཨ་ནི་ཁྱེད་རང་ལ་འདི་ཚོ་གི་དཀའ་ངལ་བྱུང་རེད་ཡ། ངས་ག་ཅི་མ་བྱས་ནས་ཡུ་ཊུབ་དང་ཨིན་སི་ཊ་གྷ་རམ་གི་ཨའི་ཌི་གཅིག་པ་རེད། ཨ་ནི་ཁྱེད་རང་གི་གལ་སྲིད་ཨིན་སི་ཊ་གྷ་རམ་ཡོད་ན་ནི་ཀོན་ཊེག་ནམ་བར་འདི་ཤེས་རབ་007། ཨ་ནི་ཕར་ཕྱོགས་འདི་ཨིན་སི་ཊ་གྷ་རམ་འདི་ཤེས་རབ་007་རེད། འདི་ན་ཡང་ལ་ཕི་རེན་ཌི་རི་ཀུ་ཨེ་སི་ཊི་བྱས་ན་སྐད་ཆ་བཤད་ན་འགྲིག་གི་རེད་ཡ། ཨ་ནི་ང་གི་ཁ་པར་ནམ་བར་དང་འདི་ཚོ་ངས་སྤྲད་ཀྱི་མེད་ཞུ་ཡ་ཡིན། འདི་འདྲ་འདྲ་བོ་རེད། མི་དེ་སུ་དང་སུ་ཡིན་ན་ནོར་འཁྲུལ་མེད་པ་མི་སུ་གཅིག་ཡོད་མ་རེད་ཡ། མི་སྔོན་མ་ག་བ་ཡིན་ན་མི་རྐུ་མ་ཡིན་ན་ནོར་འཁྲུལ་བྱེད་དགོས་རེད། རྗེས་ལ་ཁ་ཤས་དགོངས་དག་ཞུ་དགོས་རེད། ད་སི་ཀེ་མར་འདི་ཚོ་ཁ་ཤས་ཀྱིས་དང་པོ་ཚང་མ་རྐུ་མ་བརྒྱབ། རྗེས་ལ་དགོངས་དག་ཞུ་ན་བྱས་མི་འདུག་བ། འདི་ཡིན་ཙང་ཚང་མ་གཟབ་གཟབ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་ཡ། ངས་ཁ་སང་མགོ་ནས་ཁོ་གི་བརྙན་ཐུང་འདི་ལྟ་ཡ་ར་མང་པོ་བཤད་ཤག་ད་འདི་ག་ལ་ཞེ་རེ་ཞེ་རེ་བཤད་ཀྱི་མེད། ཨ་ནི་ང་རང་ལ་ད་གནས་ཚུལ་ཚ་བོ་ཚ་བོ་རྗེས་མ་ཡར་རག་པ་ཡིན་ན་ཨ་ནི་ང་རང་གི་ཅེ་ནལ་ལ་ཕུལ་ཆོག་པ་ཞུ་ཡ་ཡིན། ད་འདི་རྗེས་ལ་ཕལ་ཆེར་གནས་ཚུལ་ཚ་བོ་ཚ་བོ་ཞེ་དྲག་སླེབས་ཀྱི་མ་རེད། ད་སང་ཉིན་ནས་འཆམ་འཆམ་འགྲོ་འགྲོ་རི་སྒང་འགྲོ་སླེབས་ན་བརྙན་ཐུང་ཁ་ཤས་ཁ་ཤས་ཕུལ་ཆོག་ཞུ་ཡ་ཡིན་མ་རེད། ཁྱེད་རྣམ་པ་ཚང་མ་ཨ་ནི་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། ཁ་སང་ཁ་ཉིན་ཨ་ནི་གསར་པ་མང་པོ་ཅིག་ཕེབས་ཤག་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཉིན་རེ་ཉིན་རེ་ལ་ཉི་མ་རེ་ལ་སབ་སི་ཀ་རའིབ་གཅིག་གཅིག་གཅིག་འཕར་ན་འགྲིག་ཤག་ནི་ཁ་ཤས་ཀྱིས་ཡང་ཧ་མ་གོ་བྱེད་རོགས། ཨ་ནི་བ་ཊན་དེ་མང་པོ་གནོན་གྱི་ཡོད་ས་རེད། དེ་ཙང་ཨན་སབ་སི་ཀ་རའིབ་ཆགས་ཀྱི་འདུག་རོགས། མཚམས་མཚམས་གཉིས་ཡར་འགྲོ་གི་འདུག་མཚམས་མཚམས་གཉིས་མར་ཆགས་ཀྱི་འདུག་དེ་ཙང་དེ་འདྲས་མ་གནང་རོགས་གནང་ཞུ་ཡ་རོགས། ཡུ་ཊུབ་ལས་དེ་རྩེད་མོ་རྩེ་ཡ་མ་རེད། ཁྱེད་རྣམ་པ་གིས་གཙོ་བོ་དེ་རྒྱབ་སྐྱོར་བྱས་དེ་རང་རེད་ཞུ་ཡ་རོགས། ང་གི་ཤུགས་ཆེ་ངེད་ཀྱི་ཡུ་ཊུབ་ཡང་བཟོ་གི་ཡོད། ལའིབ་ཡང་སླེབས་ཀྱི་ཡོད་རོགས། ལའིབ་སླེབས་ན་ད་མཆན་འདྲ་མི་འདྲ་བྲིས་ཀྱི་འདུག་དེ་ཡིན་ཙང་ལའིབ་ཞེ་དྲག་ཞེ་དྲག་སླེབས་ཀྱི་མེད་རོགས། འདི་ཤུགས་ཆེ་ད་ང་ཡུ་ཊུབ་དེ་འདྲས་ནས་བཟོས་ན། ལྟད་མོ་ཡིན་ན་གཙང་བ་བྱས། སྐད་ཆ་ཡིན་ན་ཡག་པོ་གོ་གི་འདུག་ཨ། འོ་འདི་འདྲ་འདྲ་བོ་ཅིག་ཞུ་གིན་འགྲོ་སོང་། ཨ་ནི་ཡུན་རིང་པོ་ཞེ་དྲག་ཞེ་དྲག་སྐད་ཆ་མ་བཤད་ཤེས་མ་རེད། ཨ་ནི་རི་བོང་གི་དུས་ཆེན་སླེབས་འགྲོ་འདུག་ང་ཚོ་ཚང་མ་ལ་ནི་རི་བོང་གི་དུས་ཆེན་ལ་ཚང་མ་ལ་འཚམས་འདྲི། ད་སུད་སི་ལ་བཞུགས་མཁན་ཡུ་རོབ་ན་ཧ་མི་གོ། ད་སུད་སི་ན་བཞུགས་མཁན་ཚང་མ་ལ་རི་བོང་གི་དུས་ཆེན་སླེབས་འགྲོ་འདུག་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། རི་བོང་གི་ཉིན་མོ་འདི་ལ་ཚང་མ་སྐྱིད་པོ་བཏང་། ད་མང་ཆེ་གུང་སེང་འགྲོ་ཁེལ་གི་ཡོད་ཀྱི་རེད། ཨ་ནི་Schöne Ferien, schöne Ostern འདྲ་བོ་ལབ་ཀྱི་འདུག Schöne Ostern, Ostern འདྲ་བོ་ལབ་ཀྱི་འདུག་ཕལ་ཆེར་ཡང་རི་བོང་གི་ཉིན་མོ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། མཐར་ཐུག་དེ་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོ་བར་བརྟན་པ་དང་བོད་ཀྱི་བདེན་དོན་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཤེས་རབ་སུད་སི་ལན་ནས་བཞུགས་ཡོད། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།